བཀྲ་ཤིས་བདེ་ལེགས། ངའི་མིང་ལ་པ་སངས་ལྷ་མོ་ཡིན། ལྷན་རྒྱས་སྐུ་ཁམས་བཟང་། ང་བློ་ཚེ་བརྟན་ཡིན། ཨ་ནི་ད་ལན་སྤྱི་ཟླ་2པའི་གི་ཚེས་26ཉི་མ་དེ་ལ་ཡ་ལོ་གསར་ཚེས་པ་3པ་འཁེལ་གྱི་འདུག་འདི་ལ་ཡ་ས་གནས་མི་ནི་སོ་ཊ་ནས་འདུག་བྱས་ནས་གཞས་སྣ་འཁྲབ་སྟོན་ཅིག་གོ་སྒྲིག་གནང་ཤག་དེ་གཞས་སྣ་འཁྲབ་སྟོན་དེ་གོ་སྒྲིག་གནང་དགོས་རྒྱུ་མཚན་ག་རེ་འདུག་ཟེར་ཞུས་པ་ཡིན་ན། ཁོ་རང་ཚོའི་ཚོགས་ཁང་གི་ཆེད་དུ་དཔལ་འབྱོར་བསྡུ་རུབ་གནང་ཡ་རེད་ཤག་དེ་ཚོགས་ཁང་དེ་North East Middle School ལ་རེད་ཤག་ཨ་ནི་ཕྱག་ཚོད་5པ་ཏག་ཏག་ཐོག་ལ་ཡ་འདུག་བྱས་ནས་དབུ་འཛུགས་གནང་ཡ་རེད་ཤག་ཨ་ནི་མི་མང་རྣམ་པ་ལྷན་རྒྱས་ཚོ་གང་མང་མང་རྒྱབ་སྐྱོར་གནང་ནས་ཕེབས་རོགས་གནང་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། བོད་རྒྱལ་ལོ་2147། གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ། ཨ་ནི་ད་རེས་ང་ཚོ་དྷརྨ་གི་རུ་ཁག་ཐོག་ནས་ཨ་ནི་མི་ནི་སོ་ཊ་མི་མང་ལྷན་རྒྱས་ཚང་མ་ལ་ཨ་ནི་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ནད་མེད་ཚེ་རིང་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ང་རང་ཚོ་བོད་རིགས་སྤུན་ཟླ་ལྷན་རྒྱས་སྒང་ག་ལོག་ལ་ཡ། དེ་རིང་ལོ་གསར་ཚེས་པ་3པ་ལ་ཡ་ས་གནས་མི་ནི་སོ་ཊའི་གི་གྲ་སྒྲིག་གནང་བཞག་པའི་གི་ཁོན་སར་ཅིག་ལ་ཡ། དགོངས་དག་དགོངས་དག་ད་ཡིན་གྱི་ཞོག་འདུག་ཡ། གཞས་སྣ་འཁྲབ་སྟོན་ཅིག་གྲ་སྒྲིག་སུ་གནང་བཞག་ཡོད་རེད། དེ་ལ་ཡ། ལྷན་རྒྱས་སྒང་ག་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། དེ་རིང་གི་གཞས་སྣ་འཁྲབ་སྟོན་འདི་ལ། ཁེ་ན་ཌ་ནས་ང་ཚོ་བོད་པའི་གཞས་སྣ་འཁྲབ་སྟོན་པ་སྙན་གྲགས་ཆེ་བ་བློ་ཚེ་བརྟན་ལགས་དང་པ་སངས་ལྷ་མོ་ལགས་གཉིས་ཕེབས་ཀྱི་ཡོད་རེད། བྱས་ཙང་མི་མང་ཚང་མ་གང་མང་མང་ཕེབས་རོགས་གནང་ཞུ་ཡིན། ཨོ་རེད་རེད། ད་དེ་བཀྲ་ཤིས་ལགས་གསུངས་པ་ནང་བཞིན་རེད། ད་འདི་མཉམ་དུ་ཁོ་རང་ད་ང་ཚོ་མི་ནི་སོ་ཊ་ནང་ལོགས་ལ་དེ་རིང་སང་གི་ཨ་ནི་ལོ་15ན་གཞོན། རེད་རེད། ཨ་ནི་གཞས་པ་གཞས་མ། དངོས་གནས་ཁོ་རང་སྙན་གྲགས་ཆེ་བའི་གི་གཞས་པ་གཞས་མ་འདི་འདྲས་ད་རེས་འདི་ནང་ལ་མཉམ་ཞུགས་བྱེད་ཀྱི་ཡོད་རེད། འདི་འདྲས་སོང་ཙང་ད་རེས་འདི་དངོས་གནས་ཁོ་རང་ཅིག་གི་ང་ཚོ་གི་ད་ད་ལྟ་གཞས་སྣ་འཁྲབ་སྟོན་འདི་དཔེ་མི་སྲིད་ཡག་པོ་ཡོང་ཡ་གི་འདི་འདུག་ད། ས་གནས་གཞན་པ་དང་མ་འདྲ་བའི་གི་ང་རང་ཚོ་ས་གནས་འདི་ནང་ལ་བཞུགས་མཁན་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་དངོས་གནས་དྲང་གནས་ཁོ་སེམས་ཤུགས་ཆེན་པོ་ཡོད་པ་ནི་ད། ང་མ་ཅོག་མོ་ཁྱེད་རང་ཚོ་ཚང་མས་མཁྱེན་གསལ་རེད་བ། ལའོ་རེད་རེད། རེད། བྱས་ཙང་འཚང་ཁ་ཤུགས་ཤུགས་ཆགས་ཡོད་ནང་ལོགས་ལ་ཡ། ཨོ། ད་སྔོན་ལ་ཕེབས་ན་ཕེབས་པ་རེད་བ། རེད། སྔོན་ལ་ཕེབས་མ་སོང་ན་རྗེས་ལ་ཕྱི་དྲགས་ན་ནི་ཕལ་ཆེར་ད། ཚོགས་ཁང་ནང་ལོགས་ལ་ཤོང་གི་ཡོད་ཀྱི་མ་རེད་ད། ད་ཕྱི་དྲགས་ན་དཀའ་ལས་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་གང་གས་ཕེབས་ཀྱི་རེད་བསམ་གྱི་འདུག་རེད། ཕེབས་ཐག་ཆོད་ཕེབས་ཀྱི་རེད། གང་ག་ལ་སེམས་ཤུགས་ཡོད་རེད་ལ། གཅིག་ནས་ཨ་ནི་སོ་སོའི་སྐྱིད་པོ་བྱས། རེད་རེད། སོ་སོས་ཅིག་སྐྱིད་པོ་བྱས། རེད་རེད། ཚོགས་པ་ལ་ཞལ་འདེབས། ཚོགས་པ་ལ་རེད་རེད། ཚོགས་པ་ལ་རྒྱབ་སྐྱོར་བྱས། སོ་སོ་ཡིན་ནའི་སོ་སོ་དངོས་གནས་སྣང་བ་སྐྱིད་པོ་རེད། རེད་རེད་རེད། ད་ལོ་གསར་རེད་བ། ལོ་གསར་རེད། ད་སྤྲོ་སྐྱིད་གནང་དགོས་མ་རེད། རེད་རེད་རེད། རེད་རེད། དངོས་གནས་རེད། དངོས་གནས་རེད་རེད་རེད། ད་དེ་མེད་དཔེ་མི་སྲིད་དངོས་གནས་ཡག་པོ་རེད་དངོས་གནས། བྱས་ཙང་ས་གནས་མི་ནི་སོ་ཊར་བཞུགས་པའི་བོད་རིགས་སྤུན་ཟླ་ཚོ་གཟིགས་མོ་དེ་ལ་ངེས་པར་དུ་ཕེབས་རོགས་གནང་།